འོ་ར་ད་མི་སྨོན་རང་སྐྱིད་པ་འབྱུང་ཐབས་འདྲ་ཅིག་འོ་ཚང་མས་བསམ་བློ་བཏང་དགོས་ཀྱི་འདུག་ཟེར། འདིའི་ཐོག་ལ་ད་སྐྱབས་རྗེ་མཆོག་ནས་ཀྱང་འོ་ད་ད་ག་བླ་བྲང་ཞབས་འབྲིང་ཚོའི་གནས་ཚུལ་སྐོར་ལ་ཤོབ་ཞུ་བ་དེ་དེ་ད་ཆུང་ཆུང་ཞིག་རེད། བསྡུས་དོན་ཞིག་རེད། དེ་ལ་དེ་ནས་སླར་ཆེད་དུ་ད་ལྟ་ནོར་གླིང་གྲྭ་ཚང་འདི་ཡང་དེ་ནས་འོ་རྡོ་རྗེ་འཆང་དབང་ཡབ་སྲས་ཀྱིས་ནི་པས་ཆོས་དང་ཟང་ཟིང་སྙན་གྲགས་བཅས་ཀྱི་དེ་ནི་པས་རྒྱབ་རྟེན་དང་བཅས་པའི་བཀའ་དྲིན་ལ་བརྟེན་ནས་ཡག་ཐག་ཆོད་འདྲ་བོ་དེ་ནི་པས་གཞན་ལས་ལྷག་པ་འདྲ་བོ་ཡོད་པ་རེད་དེ། ཡིན་ན་ཡང་དེ་ནི་ཡང་སྐབས་འགར་དེ་ནི་པས་འོ་འདྲ་དེ་ནི་པས་མི་རང་ཉིད་དེ་ནི་ལེ་ལོ་ཆེ་བའམ་ལས་རླུང་མ་དར་བའི་སྐབས་འམ། ཡང་ན་རྟག་པར་དེ་ནི་པས་ལུག་རྫི་ལྟ་བུ་རྒྱུག་ན་ཆུང་བའི་སྐྱོན་ཡིན་ན་ཡང་འདྲ་འདུག་འོ་དེ་འདྲའི་ཕྲན་བུའི་འོ་འོ་ར་དེ་ནི་པས་ཐེངས་ཅུང་ཞིག་གྲ་མ་འགྲིག་ཙམ་མ་འགྲིག་ཙམ་འདྲ་བོ་དེ་འདྲའི་ཕྲན་བུའི་དེ་ནི་པས་ཡོང་དང་ཡོང་བཞིན་པ་འདྲ་བོ་དེ་འདྲའི་ཡིན་ཙང་འདི་ཚོ་དེ་ནི་ད་ལྟ་ག་རེ་པས་འོ་ད་ཉིད་ཀྱི་དེ་ནི་སྐད་མ་སྡོམ་པ་ཅིག་དང་འོ་ར་དེ་ནི་པས་ཉིད་དེ་ནི་པས་གུས་བརྩི་གུས་གདུང་མེད་པ་ཅིག་ནི་རྩ་བ་ནས་ཡོད་མ་རེད། བྱས་དུས་ག་ལ་དེ་ཚོ་པ་ག་ད་གནས་འཛིན་མཁན་ཆེན་མཆོག་གིས་དེ་ནི་ལམ་སྟོན་དེ་ནི་པས་དབང་རྫས་ཀྱི་ཐོག་ནས་ཡང་ཡང་གསུང་རྒྱུ་གསུང་དགོས་པ་དེ་ཡིན་ན་ཡང་དེ་ནི་ཁོང་ལ་དེ་ནི་པས་རྒྱབ་རྟེན་དེ་ནི་པས་བསླུ་བ་མེད་པ་ཅིག་མ་བྱུང་ན་ཁག་པོ་ཞེ་དྲག་ཡོད་པ་ཡིན་ཙང་འོ་ད་དེ་སྐྱབས་རྗེ་མཆོག་གིས་ངེས་པར་དུ་དེ་ནི་པས་མ་མོ་འདིའི་ནང་ལ་དེ་ནི་པས་ནོར་གླིང་གྲྭ་ཚང་འདིའི་ནང་ལ་མདོ་སྔགས་རིག་གཞུང་གང་ལ་དེ་ནི་པས་མཁས་པ་བསམ་གྱིས་མི་ཁྱབ་པ་འོ་དེ་ནི་པས་འོ་ད་ལྟ་ཡང་ཡོད་པ་རེད་ལ་མ་འོངས་པ་ཡང་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ད་ཨ་ལི་རེ་ཞིག་སྐབས་སུ་བབས་པའི་འོ་རེད་པས་ཕྱི་ནང་འོ་རེད་པས་འོ་རེད་གང་དུ་གནས་པའི་དེ་ནི་པས་དགེ་ལྡན་པའི་བསྟན་འཛིན་འོ་རེད་ཆེ་དགུ་ཡོངས་ཀྱི་དེ་ནི་པས་མི་སྨོན་ལྷ་སྨོན་འོ་རེད་པས་ཡོད་པ་ཞིག་དགོས་པ་ཡིན་ཙང་ད་ཐམས་ཅད་ཀྱི་མོས་པ་དེ་ཐམས་ཅད་ལ་ཕན་ཐོགས་ཆེ་བ་ཡོད་རེད། འོ་རེད་པས་ཆེན་མོའི་དེ་ནི་པས་འོ་རེད། འོ་རེད་ཆེན་མོའི་དེ་ནི་པས་མ་གྱུར་བ་ཞིག་ཡིན་ན་འོ་དེ་འོ་དེ་དང་འདྲ་བ་ཅིག་མ་གཏོགས་ཕན་ཐོགས་ཡོང་གི་ཡོད་མ་རེད། བྱས་དུས་ག་དེ་ཚོ་ཡང་རིམ་པས་ཡག་པོ་ཡོང་ཐུགས་སྨོན་གནང་རོགས་གནང་། ཨ་ལི་སྔ་དྲོ་ད་ག་རེ་ཡིན་ན་ཁྱེད་ལས་ལྷག་པ་ཅིག་འོ་མེད་པ་ཡིན་དུས་ག་ལ་འདི་ཚོ་འོ་རེད་རྒྱབ་སྣོན་དེ་ནི་པས་བཀའ་སློབ་འོ་ག་རེ་གནང་ཡོད་འདུག་ན་ཕར་ཐུགས་རྗེ་གཅེས་འཛིན་གྱི་ཐོག་ནས་ངེས་པར་དུ་གནང་དགོས་ཀྱི་རེད་ལ་མ་གནང་ཐུབ་ཡ་ཡོད་མ་རེད། གཞན་ལ་མ་དགོངས་སུ་ཐུག་ན་དེ་ནི་པས་འོ་ཁྱབ་བདག་རྡོ་རྗེ་འཆང་དབང་ཡོངས་འཛིན་ཆོས་ཀྱི་རྒྱལ་པོ་དེས་དེ་ནི་ད་བཀའ་དྲིན་དེ་ནི་ཐུགས་ལ་བཅངས་ནས་ད་དེའི་སྲི་ཞུ་ལྟ་བུ་ད་རྡོ་རྗེ་འཆང་གི་ད་སྐུ་ཚབ་ལྟ་བུ་དེ་ངས་མི་བྱེད་ན་སུས་བྱེད་དགོངས་པ་འདྲ་བོ་དེ་ཚོ་པས་ཐུགས་དམ་ནི་དེ་ནི་པས་མ་དོར་བ་ཅིག་གིས་དེ་ནི་སྐུ་ཚེ་ཞབས་པད་དེ་ནི་ཡུན་རིང་དུ་བརྟན་པ་ཅིག་དང་འོ་རེད་དེ་ནི་པས་འོ་བསྟན་པ་སྤྱིའི་བྱེ་བྲག་ལྷག་པར་དུ་ཡང་དེ་ནི་ཆོས་སྡེ་འདི་ཉིད་ལ་འོ་རེད་སྐྱབས་འཇུག་རྗེས་འཛིན་མ་གནང་ན་འོ་རེད་སྟོན་པ་རྡོ་རྗེ་འཆང་དེ་ནི་པས་འོ་རེད་དེ་ནི་པས། འགྲོ་བ་གཞན་གྱི་དོན་དུ་དེ་ནི་པས་ཞིང་ཁམས་གཞན་དུ་དེ་ནི་པས་བལྟས་པ་དེ་དག་གི་དེ་ནི་ཐུགས་དགོངས་ཡོངས་སུ་རྫོགས་ཐུབ་པ་ཞིག་གི་དེ་ནི་སྲི་ཞུ་གཙོ་བོ་དེ་ད་རྗེ་བླ་མ་ཉིད་ཀྱིས་དེ་ནི་མ་བསྒྲུབས་ན་སུས་སྒྲུབ་ཀྱི་རེད། འོ་དེ་ཚོ་ཐུགས་ལ་བཞག་ད་ག་ནང་བཞིན་དེ་ནི་པས་དེང་གི་དུས་སུ་ད་སྤྱིར་བསྟན་པ་སྒོས་སུ་རི་བོ་དགེ་ལྡན་པ་ལྷག་པར་དུ་ཡང་དེ་ནི་པས་འོ་ཁོ་བོས་དེ་ནི་པས་འོ་རེད་པས་ཆོས་བརྒྱུད་དང་འབྲེལ་བའི་རིགས་ལ་འོ་རེད་པས་ཆོས་ཟབ་བདུད་ཟབ་འོ་རིན་ཐང་བྲལ་བའི་དངོས་པོར་དེ་ནི་པས་མདའ་ལྕག་ཆོམ་རྐུན་དེ་ནི་པས་འཇིགས་ཚབས་ཆེ་བ་ནང་བཞིན་འོ་འདིའི་སྐབས་ལ་འོ་རེད་དེ་ནི་པས་ད་སྲུང་སྐྱོབ་དེ་ནི་པས་འོ་རེད་དེ་ནི་པས་དཔའ་བོའི་ཁྱུ་མཆོག་ལྟ་བུ་ཞིག་སྟེ། ཁྱེད་ཀྱིས་མ་མཛད་ན་སུས་མཛད་དགོས་རེད། འོ་དེ་པ་ཐུགས་ལ་བཞག་ནས། གང་ལྟར་དེ་ནི་པས་བླ་མ་རྡོ་རྗེ་འཆང་གི་དེ་ནི་ད་འོ་རེད་དེ་ནི་པས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ། འོ་འཁྲུལ་བྲལ། འོ་རེད་ངེས་རྙེད་ལྷ་འདྲེ་མི་གསུམ་གྱི་ཉེན་ཚབས་ཆེ་བའི་ལྷ་འདྲེ་མི་གསུམ་གྱི་གནོད་པ་མི་འབྱུང་བ། བར་ཆད་མི་འབྱུང་བ། རྐྱེན་ངན་དང་མ་འཕྲད་པ། འོ་གདུག་རྩུབ་ཅན་ཞིག་དང་མ་འཕྲད་པ། གང་དང་པས་འཁྲུལ་བ་མེད་པ་པས་ཐམས་ཅད་ཀྱི་རིམ་པས་འོ་དང་བ་འདྲེན་པ། འོ་རིམ་པས་ཡིད་རང་བ་ཞིག་འོ་རིམ་པས་སྐལ་ལྡན་གྱི་རིམ་པས་འོ་སློབ་བུ་རྣམས་ཀྱི་རིམ་པས་འོ་ད་ངོ་སྐལ་གྱི་རིམ་པས་ཞལ་གཟིགས་མ་བྱུང་གི་བར་ད་མ་ལྟ་མ་ལྟ་ལ་ཡང་དེ་ནི་འོ་སྐུ་ཚེ་ཞབས་པད་མ་བརྟན་མི་ཆོག་གི་ཡིན་ད། དེ་སྐུ་ཚེ་བརྟན་པའི་དེ་ནི་པས་ཞལ་བཞེས་ཀྱང་གནང་དགོས་ཀྱི་རེད་ལ། འོ་དེ་བསྟི་གནས་ཀྱི་གསོལ་བ་འདེབས་ཀྱི་ཡིན་ལ། རིམ་པ་བཞིན་དུ། འོ་ད་ངས་རྒྱ་ཆེ་ས་ཅིག་ནི་ཡོང་གི་མ་རེད་དེ། ཡིན་ན་ཡང་ད་ག་ཐུན་མོང་མ་ཡིན་པའི་ད་ཁོ་བོ་ཞི་དྲག་གི་དེ་ནི་འོ་རེད། དེ་ནི་ལྷ་འབངས་ལྟ་བུ་དེ་ནི་གྲུང་པོ་ཅིག་ཡོད་རེད། འོ་དེ་དང་འོ་ཁོ་བོ་ཐུན་མོང་བྱས་ནས་འོ་རེད། དུས་སྐབས་བཟང་བ་ཚེས་བཟང་བ་བཀྲ་ཤིས་པ་ཅིག་གི་ཉིན་དེ་གསོལ་བ་འདེབས་ཀྱི་ཡིན་ལ། ཉིད་ནས་ཀྱང་དེ་ནི་པས་དགོངས་པ་གཟབ་གཟབ་བཞེས་ནས་དེ་ནི་ད་གཞན་ལས་མ་གཟིགས་ན་ཡང་འོ་རེད། ཁྱབ་བདག་རྡོ་རྗེ་འཆང་དབང་དེ་ནི་པས་བཀའ་དྲིན་ཅན་དེས་དེ་ནི་པས་འོ་འདྲ་དེ་ནི་པས་གསང་བ་བསམ་གྱིས་མི་ཁྱབ་པའི་དེ་ནི་པས་མཛད་པ་དེ་ངས་ཁོང་དེ་ནི་པས་དངོས་གཞི་མ་བྱུང་གི་བར་དུ་ངས་དེ་ནི་རྒྱུག་སྐྱོར་མ་བྱས་ན་སུས་བྱེད་དགོངས་པ་འདྲ་པོ་པས་དམ་བཅའ་བརྟན་པོ་ཅིག་འོ་རེད། ཐུགས་དམ་འདོར་མེད་ཀྱི་ཐོག་ནས་འོ་སྐྱབས་འཇུག་རྗེས་འཛིན་ཅིས་ཀྱང་ཡོང་བ་གནང་རོགས་ཞུ་རྒྱུ་བཅས་ཡིན།